དེ་འདྲའི་དྲི་བ་མང་པོ་ཡོང་གི། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཟེར་དེ་དེ་རྩེ་གཅིག་ཏུ་མི་སྡུག་པ་སྒོམ་པ་ཁོ་རས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་པས། ཨ་ནི་སློབ་གཉེར་རྒྱག་དགོས་ཀྱི་ཡོད་མ་རེད་པས། ང་དེ་འདྲའི་དྲི་མཁན་མང་པོ་ཡོང་མྱོང་། འདི་མ་རེད། སངས་རྒྱས་ཀྱི་སའི་ཡི་གེ་ད་ཡོན་ཏན་བཤད་ཡོང་དུས་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཟེར་གྱི་འདུག་བ། ཐམས་ཅད་མཁྱེན་པ་ཟེར་ཟེར་འདུག་བ། མཁྱེན་ཟེར་ཟེར་འདུག་བ། ད་སངས་རྒྱས་ས་ལ་བརྩེ་བའི་ཡོན་ཏན་མཐར་ཐུག་པ་རེད། ནུས་པའི་ཡོན་ཏན་མཐར་ཐུག་པ་རེད་དེ། ཡིན་ན་གཙོ་བོ་དེ་མཁྱེན་པའི་ཆ་ནས་བཤད་ཀྱི་འདུག་བ། ཨེ་ནི་ང་རང་ཚོ་ནམ་རྒྱུན་སྟོན་བསྡད་ཡག་གི་ཤེར་ཕྱིན་གྱི་གཞུང་འདི་དེ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་ཡོད་རེད་དེ། དེ་གསུངས་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་བ། ཤེས་རབ་དེ་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མདོ་དོན་སྙིང་པོ་འདི། ཐར་པའི་གོ་འཕང་ཐོབ་པ་ལ་ཉོན་སྒྲིབ་སྤང་དགོས་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཤེས་སྒྲིབ་སྤང་དགོས་པ་རེད། དེ་གཉིས་ཀའི་གཉེན་པོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། སྟོང་ཉིད་རྟོགས་པའི་ལྟ་བ། དེ་འདྲས་ཀྱི་ད་ཤེས་རབ་དེ་གི་གཉེན་པོ་བྱེད་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་སེམས་ཀྱི་གཉེན་པོ་བྱེད་ཀྱི་ཡོད་མ་རེད། ངེས་འབྱུང་གི་གཉེན་པོ་བྱེད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་ཀུན་སློང་དེ་སྐྱེ་ཡོང་གི་ཡོད་རེད། ཀུན་སློང་དེ་གྲུབ་ཀྱི་ཡོད་རེད་མ་གཏོགས་དངོས་སུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་མཁན་གྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་དེ་སྟོང་ཉིད་ཀྱི་ལྟ་བ་ཁོ་རང་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གཙོ་བོ་གསུངས་འདུག་བ། དཔེར་ན་སྤྱོད་འཇུག་ནང་ལ་ཆ་བཞག་ནས་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་འདུག་བ། ཡན་ལག་འདི་དག་ཐམས་ཅད་ཐུབ་པས་སྙིང་རྗེའི་དོན་དུ་གསུངས་མི་འདུག་བ། ཤེས་རབ་དོན་དུ་གསུངས་ཤིང་འདུག་བ། བྱས་ཙང་ག་སྒོམ་ཡག་དེ་དགོས་པ་ག་རེ་དོན་དག་ལ་སྒོམ་དགོས་རེད་ཟེར་ན། སྒོམ་མུ་སྟེགས་པས་རྒྱག་གི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལ་སྒོམ་རྒྱག་གི་ཡོད་རེད། པཱ་ལིའི་གི་ཆོས་བརྒྱུད་ནང་ལ་ཡིན་ནའི་སྒོམ་རྒྱག་གི་ཡོད་རེད། དཔེར་ན། དྲན་པ་ཉེར་བཞག་བཞི་ཟེར་ནས་ད་སྒོམ་ཡོང་གི་འདུག་བ། ཨ་ནི་ལྷག་པར་དུ། དེ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ལབ་ནས་ད། འདུན་པའི་རྫུ་འཕྲུལ་གྱི་རྐང་པ་དང་། ཨ་ནི་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། ཨ་ནི་བྱས་ནས་ད་ཏིང་ངེ་འཛིན་སྒྲུབ་ཡ་དེ་བཤད་ཀྱི་འདུག་བ། ད་དེ་གང་ལྟར་ཨ་ནི་པཱ་ལིའི་གི་གཞུང་ནང་ཡིན་ནའི་ད་ག་ཡོད་རེད། འོ་ད་འདིའི་ཚང་མ་ལོག་གི། ད་སངས་རྒྱས་པའི་མུ་སྟེགས་པའི་སྒོམ་རྒྱག་དུས་ཙང་ནས་ད་ཕལ་ཆེར་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྐྱེ་ཡ་ཅིག་དེ་འདྲ་གི་ཐོག་ནས་ཨ་ནི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་སྒྲུབ་ཡ་ཅིག་ཆགས་འདུག་བ། དེ་ལ་ཡང་ཞི་རགས་ཀྱི་རྣམ་པ་ཅན་གྱི་སྒོམ་རྒྱག་དུས་ཙང་ནས་ལྷག་མཐོང་ཟེར་གྱི་འདུག་བ། འཇིག་རྟེན་པའི་ལྷག་མཐོང་ཟེར་གྱི་འདུག་བ་མིང་འདི། ལྷག་མཐོང་ཟེར་ཡ་དེ་སོ་སོ་ཐར་པའི་ཤེས་རབ་ཀྱིས་དཔྱད་པ་ཅིག་རེད་བ། ཞི་གནས་ཟེར་ལབ་ན་དཔྱད་པ་མི་བྱེད་པ་ཁོ་རྩེ་གཅིག་ཏུ་འཇོག་པ་ཅིག་རེད་བ། བྱས་ཙང་ཀ་མུ་སྟེགས་པས་ཡིན་ནའི་ཞི་གནས་སྒོམ་གྱི་ཡོད་རེད། ཞི་གནས་སྒོམ་པའི་དགོས་པ་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཡང་ཞི་གནས་སྒོམ་གྱི་འདུག་བ། ས་དེ་རིགས་ཤེས་དགོས་པ་རེད། དེང་སང་ནུབ་ཕྱོགས་རྒྱལ་ཁབ་དུ་བ་ནང་ལ་ཅིག་mindfulness་བྱས་ནི་meditation་meditation་ཟེར་བྱས་ནི་མང་པོས་ད་ཁ་ལ་ཡང་ཅིག་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཨེ་ནས་ངས་འདི་བཤད་བསྡད་ཀྱི་ཡོད། ད་meditation་ཟེར་ཡ་གཅིག་པོ་གི་ཅིག་རྟོག་དཔྱོད་མི་བྱེད་པ་ཁོ་རང་སེམས་འདུག་སེ་ལྷན་ནེ་སྡོད་ཡ་རུ་ཅིག་དེ་ཙམ་ད། དཔེར་ན་བྱ་བྱིའུ་དེ་ཚོའི་གྲས་དེ་ཁོ་ཁ་ཐུག་གི་ཅིག་གི་ཉེན་ཁ་རུ་གས་མེད་ན་ཁོ་རང་ཚོ་སྐྱིད་པོ་ཞིག་འདུག་སེ་བསྡད་ཀྱི་འདུག་ཁོ་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཞེ་དྲག་བསམ་བློ་བཏང་ནི་ཡོད་མ་རེད། དེ་མེད་དུས་ཁོ་སེམས་རྩེ་གཅིག་པ་ཞིག་འདུག་སེ་ལྷན་ནེ་ཕལ་ཆེར་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། སེམས་འདུག་སེ་ལྷན་ནེ་སྡོད་ཡ་དེ་ཙམ་གྱིས། བོད་ཀྱི་སེམས་ལ་ནུས་པ་ཐོན་ཡ་དང་སེམས་ཀྱི་ཞི་བདེ་ཡོང་ཐུབ་ཀྱི་མ་རེད། ཨ་ནི། ཅིག་མི་རྟོག་པ་སེམས་འདུག་སེ་རྩེ་གཅིག་ཏུ་འདུག་མི་རྟོག་པ་འདུག་སེ་རྩེ་གཅིག་ཏུ་བསྡད་ཡ་དེ་ཙམ་ཞིག་གིས་ཅིག་ཧ་ལམ་འདྲ་ཞིག་འདྲ་ན་tranquilizer་ཤེས་ཀྱི་ཡོད་པས། སེམས་འཁྲུག་བསྡད་པའི་ཁ་ཐུག་ལ། ཨོ། སྨན་རེ་ཟས་བྱས་སེམས་ལྷོད་ལྷོད་བྱས་བྱས། དེ་གིས་སེམས་ཀྱི་དངངས་སྐྲག་དང་དེའི་དེ་རྩ་བ་མེད་པ་བཟོ་ཐུབ་མ་རེད། སེམས་ཀྱི་དངངས་སྐྲག་མེད་པ་བཟོ་ཡ་དེ་ཁ་ཐུག་གི་ཅིག་དངངས་སྐྲག་སྐྱེ་སའི་དོན་དག་དེ་བསམ་བློ་མ་བཏང་བྱས་འདུག་པ་བརྗེད་དུ་བཅུག་པའི་བཟོ་འདྲ་བྱས་ན་ཕན་གྱི་ཡོད་མ་རེད། དངངས་སྐྲག་སྐྱེ་སའི་དོན་དག་དེ་ལ་དཔྱད་པ་བྱས་ནས། ད་དངངས་སྐྲག་སྐྱེ་དགོས་ཡ་ཡོད་མེད་བསམ་བློ་ཡག་པོ་ཞིག་བཏང་ནས་ཨེ་ནི་དངངས་སྐྲག་མེད་པ་བཟོ་ཡ་ཅིག་བྱུང་ན་ད་ཁོ་དཔེ་ནུས་པ་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཞི་གནས་ཟེར་ལབ་པ་ཡིན་ན་tranquilizer་བཟོ་ཅིག་རེད། ད་ཁོ་དངོས་གནས་དྲང་གནས་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ད་ཕ་གི་བཟོ་ལྟ་བཟོ་ཡ་དེ་ལྷག་མཐོང་རེད། དཔྱད་སྒོམ་རེད། ས་དཔྱད་སྒོམ་གཙོ་བོ་རེད་ཤག་དཔྱད་སྒོམ་བྱེད་པ་ལ་དཔྱད་པ་བྱེད་ཡ་གི་རྒྱུ་ཆ་དགོས་རེད། རྒྱུ་ཆ་མེད་ན་དཔྱད་སྒོམ་བྱེད་ཐུབ་མ་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་མེད་ན་དཔྱད་སྒོམ་བྱེད་ཐུབ་མ་རེད། རེད་བ། ས་ད་དེ་བཅོམ་ལྡན་འདས་རང་གི་དཔེ་སངས་རྒྱས་པའི་ཆོས་ཀྱི་སྤྱིའི་འགྲོ་སྟངས་ལ་ཁོ་ར་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས། གཞན་ནས་ཐོས་ནས། ཡང་ན་དཔེ་ཆ་ཀློག་ཤེས་པ་བྱས། ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ་འདི་ཅིག་ཡིད་དཔྱོད་ཙམ་གྱི་ད་གོ་བའི་བཟོ་འདྲ་ཞིག་རེད། བརྟན་པོ་ཡོད་མ་རེད། ད་ཐོས་བྱུང་གི་ཤེས་རབ་ཀྱི་ཏོག་ཤེས་བསྡད་པ་དེ་ལ་ཡང་ཡང་བསམ་བློ་བཏང་ནས་བསམ་བློ་བཏང་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་ནས་ འདུག་བྱས་ཡོང་དུས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེ་ཡོང་གི་ཡོད་རེད། ད་བསམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙ་ནས། བསམ་བྱུང་གི་ཤེས་རབ་ཀྱི་ནུས་པ་རུ་ག་རུ་སླེབས་ཡོད་ན་མི་གཅིག་གིས་ཁྱོད་རའི་བསམ་བློ་བཏང་དེ་ནོར་རེད་ཟེར་ལབ་པ་ཡིན་ནའི་ལམ་སང་དེ། དེ་ལྟར་མ་རེད། ངས་བསམ་བློ་ཞིབ་ཞིབ་བཏང་པས་དེ་འདྲ་ཡོད་རྒྱུ་མཚན་ཡོང་གི་རེད། གཞན་ཐོས་བྱུང་ཙམ་ཐོག་བསྡད་པ་ཡིན་ན་སོ་སོ་པའི་ཡིད་ཆེས་ཞིབ་བྱས་བྱས་འདུག་བསྡད་དེ་ཡོད་ན་མི་གཅིག་གིས་ཨོ་འདི་མ་རེད་འདི་མེད་པ་བྱོས་རེད་ཟེར་ལབ་ན་ཨོ་དེ་མེད་འགྲོ་བསམ་དྲན་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོས་བྱུང་གི་ཤེས་རབ་ཀྱི་གོ་བ་དེ་བརྟན་པོ་གང་ཡང་ཡོད་མ་རེད། བརྟན་པོ་ཡོང་ཡ་ད་བསམ་བྱུང་གི་ཤེས་རབ་དགོས་རེད། ད་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ག་རུ་རྙེད་བསྡད་པ་དེ་ལ་ཨེ་ནི་ཡང་ཡང་གོམས་འདྲིས་བྱས་ནས་ཨེ་ནི་གོམས་པའི་ཐོག་ནས་ད་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་ཡ་ད་དེ་ཨེ་ནི་འདི་ག་དུ་ད་སྒོམ་ཟེར་དེ་དེ་སླེབས་ཀྱི་ཡོད་རེད། ད་ཞེ་དྲག་གལ་ཆེན་པོ་རེད། ང་ཆ་བཞག་ན་འཇོག་སྒོམ་ཞེ་པོ་ཡོང་མི་འདུག་ཨེ་ནི་མ་གཞི་ཞི་གནས་སྒྲུབ་པ་ལ་ཡ་ཁོ་ར་ཡ་རྦད་དེ་ཟླ་བ་རུ་ཁ་ཤས་ཅིག་རྦད་ཅིག་ག་ཚོད་རེད། ཅིག་དུས་ཉུང་བྱ་ཉུང་བྱས་ནས་བསྡད་དགོས་པ་ཅིག་རེད་པ། ད་དེ་ཨེ་ནི་ང་ཁོ་དངོས་གནས་ཚུར་ཁོ་ར་ཡོང་ཡ་མི་འདུག་པ། བྱས་ཙང་ཀ་ད་སེམས་རྩེ་གཅིག་པའི་ཞི་གནས་ཀྱི་ད་སྒྲུབ་ཡ་དུས་ཚོད་མི་འདུག་ལ་ཡོང་ཡ་མི་འདུག་ད་གཙོ་བོ་དེ་དཔྱད་སྒོམ་བྱ་དེ་ངས་གཙོ་བོ་བྱེད་དགོས་རེད། བྱས་ནས་ངས་ད་ཉམས་ལེན་བྱ་གཙོ་བོ་རུ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་མ་གཞི་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། གསང་བ་འདུས་པ་སྟོན་གྱི་ཡོད། འཇིགས་བྱེད་སྟོན་གྱི་ཡོད། བདེ་མཆོག་སྟོན་གྱི་ཡོད། ཀྱེ་རྡོར་སྟོན་གྱི་ཡོད། ཞེ་པོ་ཞིག་སྟོན་གྱི་ཡོད་རེད་པ། རེད་དེ་ད་འདིའི་ནི་ཅིག་ཕ་གི་དམིགས་རྣམ་རུ་ཕྲན་བུ་ཕྲན་བུ་ཕྲན་བུ་རྐྱང་བྱེད་འདུག་འདྲ་མི་འདུག་ཞིབ་ཞིབ་མཁྱེན་མི་འདུག་བ། ད་གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་བསམ་དང་ད་སྟོང་ཉིད་ལྟ་བ་བསམ་དང་རེད། ད་འདི་འཇའ་ལོར་ངས་དཔྱད་སྒོམ་བྱེད་པ་རེད། དཔྱད་སྒོམ་བྱས་ནས་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་ངས་ཕལ་ཆེར་ལོ་60་བསམ་བཏང་ཤག་ཨ་ནི་དཔྱད་སྒོམ་ཤུགས་ཆེན་པོ་བྱས་ནས་ཕལ་ཆེར་ལོ་ད་40་ཕྱིན་མི་འགྲོ། ད་དེ་ནས་བྱང་ཆུབ་སེམས་ད་ག་ནང་བཞིན་གྱི་སྤྱོད་འཇུག་བསམ་བཏང་ནང་བཞིན་བྱས་ནས་བདག་གཞན་བརྗེ་སྒོ་ནས་བློ་སྦྱང་དེའི་ཐོག་ལ་བསམ་བློ་བཏང་བསམ་བློ་བཏང་དེ་འདྲ་བྱས་ནས་ཕལ་ཆེར་ད་ལོ་40་ཕྱིན་ཡོད་རེད། བྱས་ནས་ད་ལོ་40་ད་ཅིག་དཔྱད་སྒོམ་བྱས་ནས་བསམ་བཏང་བསམ་བཏང་བསམ་བཏང་ནས། དེ་འདྲའི་གི་ད་སྒོམ་པའི་ལག་རྗེས་སྐོར་ལ་ད་ཕལ་ཆེར་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་ཆར་ལོ་རྩོལ་བཅས་ཀྱི་མྱོང་བ་ཕལ་ཆེར་ཐོན་བསྡད་ཡོད། ཁོ་ཁ་ཡོད་ལག་ཡོད་ད། དེ་འདྲའི་གི་རྩོལ་བཅས་ཀྱི་མྱོང་བ་ཐོན་པའི་ལག་རྗེས་སྐོར་ལ་སེམས་སྐྱིད་པོ་འདུག་རྣམ་རྟོག་གི་རུ་འཛིང་ཡ་དེ་ཕལ་ཆེར་མེད་པའི་བཟོ་ཞིག་རེད། གོང་ས་མཆོག་ལ་འཚམས་འདྲི་ཞུ་ཡས་དང་ཆབས་ཅིག་སོག་ཡུལ་ལ་ཆིབས་བསྒྱུར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་མཚན་ལ་བློ་བཟང་བརྩོན་འགྲུས་ཟེར་གྱི་ཡོད། ཁོ་སྨན་གྱི་ཐོག་ལ་སློབ་ཆེན་ཉི་མ་བྱས་ནས་དེང་སང་ག་རེ་དགེ་རྒན་ཐོག་ཅིག་སྨན་ཡོད། སྨན་འོ། སྨན་གྱི་ཐོག་ལ་སློབ་ཆེན་ཉི་མ་བྱས་ནས་དེང་སང་སློབ་ཆེན་འདི་ད་མི་ལ་འདུག་དགེ་རྒན་བྱེད་ཀྱི་ཡོད། ཁོ་དགེ་སློང་གྲུབ་ནས་ལོ་20་ཕྱིན་པ་རེད། ལོ་20་ཁོ་དགེ་སློང་གི་སྡོམ་པ་དེ་སྲུང་ནས་དེ་འདྲས་ཅིག་མི་ལ་སློབ་ཆེན་བྱེད་དགོས་ས་སློབ་ཆེན་བྱེད། བར་བར་བདག་གཅེས་བྱེད་དགོས་ས་དེ་འདྲས་ཆགས་ཀྱི་འདུག་ཁོ་ཀླད་པ་དང་རྩ་ཡི་ཐོག་ལ་ཁོ་ཞིབ་འཇུག་བྱེད་མཁན་ཡིན། ད་དེའི་ཐོག་ལ་འདུག་སློབ་ཆེན་བྱེད་བར་བར་འདུག་སྦྱོང་བརྡར་བྱས་ཏེ་ཡང་སེམས་ཅན་ཅིག་ལ་འཚོ་ཐབས་བྱེད་དགོས་ཡ་དང་། ད་ཡང་མི་མང་པོ་ཅིག་ལ་འདུག་ཐུག་ནས་བགྲོ་གླེང་བྱེད་དགོས་ས་བགྲོ་གླེང་བྱེད་དེ་འདྲ་འགྲོ་དུས་ཙམ་པ། སྡོམ་པ་སྲུང་དུས་ཙམ་པ་དཀའ་ངལ་ཞེ་དྲག་འཕྲད་ཀྱི། དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ཡང་སེམས་ཅན་ལ་འཚོ་ཐབས་བྱས་ནས་དེའི་རྗེས་ལ་ང་སེམས་ལ་མ་བདེ་བ་ཞེ་པོ་ཡོང་གི་འདུག་ཡང་སྡོམ་པ་དེ་ཡག་པོ་སྲུང་ཐུབ་མ་ཐུབ་དེ་འདྲ་ཆགས་ནས་སེམས་ལ་མ་སྐྱིད་པ་ཡོང་གི་འདུག་དེའི་ཐོག་ལ་ངའི་ངོས་ནས་ག་འདྲ་ག་འདྲ་བསམ་བློ་གཏང་དགོས་ཀྱི་ཡོད་དེ་ཅིག་ཡིན་གསུང་རོགས་བྱས། ཡ། ད་ཁྱེད་རང་དེ་འདྲ་མི་བསམ་བཏང་ཤ་ཡག་པོ་རེད། ཨེ་ནི། དགེ་སློང་སྒྲུབ་ནི་སོ་ཐར་གྱི་སྡོམ་པ་རེད། ཁྲིམས་253་ཡོད་རེད། ད་ཕམ་པ་བཞི། ལྷག་མ་13། དེ་འདྲའི་གི་ཕམ་ལྷག་17། ད་དེའི་དེ་གཙོ་ཆེ་ཤོས་ཆགས་བསྡད་པ་རེད། དེའི་ནང་ཚན་ནས་ཕམ་པ་བཞི་དེ་གཙོ་ཆེ་ཤོས་ཆགས་བསྡད་པ་རེད། ད་སྲོག་གཅོད་ཟེར་དེ་གི་ད་སེམས་ཅན་ལ་འདུག་ཚོད་ལྟ་བྱས་སོ་རུ་འདྲ། ད་གཙོ་བོ་གཙོ་བོ་ཀུན་སློང་དང་འབྲེལ་བ་ཡོད་རེད། ཨེ་ནི་སེམས་ཅན་གྱི་སྲོག་ལ་ཡ་ཅིག་ཇི་མི་སྙམ་པའི་ཐོག་ནས་ཨེ་ནི་སྤྱིར་བཏང་ད་ལྟ་ཅིག་ག་སོགས་ཕ་གི་ལེ་བོ་ར་ཊོ་རི་ཅིག་ད་བརྟག་དཔྱད་ཁང་དེ་འདྲ་ལ་ཡ་སེམས་ཅན་མང་པོ་བརྟག་དཔྱད་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་བྱེད་རྒྱུ་ཡོད་མ་རེད། ད་སྤྱིར་བཏང་གི་ཡང་ཅིག་ད་ཅིག་དམིགས་བསལ་གྱི་དེ་འདྲའི་ཅིག་ག་ད་ག་སོགས་རེད། ཅིག་མི་ཡི་ནད་པ་ནད་བཅོས་ཡག་གི་དོན་དག་ལ་ཡ་ཨེ་ནི་སྐབས་རེ་ཅིག་དུད་འགྲོ་ལ་ཡ་ཅིག་སྨན་དེ་འདྲ་ཚོད་ལྟ་བྱས་ནས་སྤྲད་སོགས་དེ་འདྲ། ད་དེ་ད་དགག་བྱ་དགོས་པ་ཆེ་ཆུང་དུ་བརྩི་རྒྱུ་རེད། ད་གཙོ་བོ་གཙོ་བོ་ཀུན་སློང་རེད་ཤག་དེ་ཚོ་གྲས་དེ། སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ཆུང་ངུའི་ཕྱིར་དུ་ཆེ་མི་གཏང་། ཨེ་ནི་གཙོ་ཆེར་ག་ས། ཆུང་ངུའི་ཕྱིར་ན་ཆེ་མི་གཏང་། གཙོ་ཆེར་གཞན་གྱི་དོན་བསམ་མོ། གཙོ་ཆེར་དོན་གྱི་གཞན། གཙོ་ཆེར་གཞན་གྱི་དོན་བསམ་མོ། ཨོ་ད་དེ་ཚོའི་གྲས་ད་འདི་གནང་བཀག་དཔེར་ན་དེ་འདྲ་ཡིན་དུས་ཙང་ནས་འདུལ་བའི་གནང་བཀག་དང་ཨ་ནི་སྡོམ་པ་གོང་མའི་གནང་བཀག་མི་མཐུན་པ་བྱུང་བ་ཡིན་ན་ཨ་ནི་སྡོམ་པ་གོང་མ་དེ་གཙོ་ཆེར་བརྩི་དགོས་རེད། དཔེ་རུ་ཆ་བཞག་ན། འདུལ་བའི་ནང་ནས་གསེར་དངུལ་ལ་རེག་པ་ཟེར་ཡ་དེ་མི་རུང་བ་རེད། གསེར་དངུལ་ལ་མི་རེག་པ་རེད། ད་ལྟ་ཐའི་ལེན་དུ་འདུལ་བ་དེ་ཕྱག་ལེན་དམ་པོ་བཞག་འདུག་བ། ཅིག་མི་དེ་བ་ཅིག་སྤྲད་ཡག་ལ་བྱུང་བ་ཡིན་ན་དེ་འདུག་དེ་ཧེང་ཀ་ཅིབ་སོར་ཅིག་རས་ཤིག་འདུག་སྟེང་འདིའི་སྒང་ལ་མི་དེ་བཞག་འདི་རས་འདུག་ཐམ་པ་མ་གཏོགས་དེ་ལག་པ་འཆང་མི་འདུག་ཤ་དེ་རེད། འདུལ་བའི་འགྲོ་སྟངས་ཞིབ་ཚགས་པོ་དང་དོ་དམ་པོ་འདུག་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལ་ད་མི་གཅིག་གིས་ཕ་གི་རིན་པོ་ཆེའི་རིགས་རུ་ཅིག་སྤྲད་བྱས་ད་དེ་མ་ལེན་པ་བྱས་འདུག་བསྡད་པ་ཡིན་ན་ཕ་རོལ་པོའི་སེམས་ལ་ཡ་གཅིག་གིས་མི་དགའ་བ་ཡོང་ཡ་དེ་འདྲ་ཡོད་པ་ཡིན་ན་དེ་དགག་བྱ་ཡོད་རེད། འདུལ་བའི་ལག་ལེན་བྱེད་ཡག་གི་དགོས་པ་དེ་དང་ཕ་གི་ཕ་རོལ་པོའི་སེམས་ལ་མ་སྐྱིད་པ་ཡོང་ཡག་གི་དགག་བྱ་དེ་བྱས་ན་ད་དགག་བྱ་དེ་ཆད་ཡོད་པ་ཡིན་དུས་ཙང་ནས་གསེར་དངུལ་ལེན་ན་འགྲིག་གི་ཡོད་རེད། ད་སོ་སོ་ཆགས་ཞེན་མེད་པ་བྱས་ཤེས་སོང་། ལྟ་བ་འདིའི་བཟོ་འདྲ་ཞིག་རེད། ད་གཙོ་བོ་གཙོ་བོ་ཀུན་སློང་དང་འབྲེལ་བ་འདུག་བ། ཨ་ནི་ཁྱེད་རང་ག་ད་དགེ་སློང་མའི་སྒྲུབ་ནི། དགེ་སློང་གི་ད་མི་སྡོམ་ཁྲིམས་སྲུང་ཡག་སྐོར་གསུངས་པ་ཡིན་ཙང་ང་ཅིག་དྲན་པ་རེད། སྔས་མ་ང་དེ་ཚར་གཅིག་ཡོང་དུས་ཆོས་རྒྱ་མཚོ་ཡོད་རེད། ལས་གྲྭའི་ནང་ལ་ཡོད་རེད། དགེ་སློང་ག་ཚོད་རེད། 52་མ་རེད། དགེ་སློང་52་ཞིག་བསྒྲུབས་པ་ཡིན། དེ་ནས་ལོ་ཁ་ཤས་ཕྱིན་པའི་གཞུག་ང་ཚར་གཅིག་དེར་སླེབས་པ་རེད། ཨེ་ནི་དགེ་སློང་50་བསྒྲུབས་པའི་ནང་ནས་ད་དགེ་སློང་ག་ཚོད་ད་ལྟ་མགོ་ཐོན་བསྡད་ཡོད་རེད་སྐད་ཆ་དྲིས་པ་ནི་12་ཙམ་ཅིག་ཟེར། གཞན་དེ་མང་ཆེ་ཡིན་དེ་དགོངས་པ་ཞུས་པ་རེད། ཁ་སང་ཁེ་ཉིན་ང་རེད་མི་རྒན་ཁ་ས། ཨ་ད་རིམ་ཡང་ད་གྲོང་ཁྱེར་ཅིག་ལ་ཁ་ས་ནོར་བུ་ཁ་ས། ཡོ་ག་ཧ་མ། ཡོ་ག་ཧ་མ་ངས་པབ་ལིག་ཊོག་བྱས་པ་རེད། ངས་དྲི་བ་དྲིས་ནས་ཕྱིན། དེ་ནའང་འདི་ཞིག་འདུག་བུད་མེད་ཅིག་གིས་ང་ཨེ་ནི་གྲྭ་པའི་ཨ་ཅག་ཡིན་ས། ཚིག་དེ་ཧོབ་ག་ལ་མ་བསྡད་རུ་ཞིབ་ཞུ། ཨེ་ནི་བསམ་བློ་གཉིས་པར་དེ་ད་རིམ་བཞིན་གྲྭ་པ་སྡོམ་གཙང་གང་ཡོད་མ་རེད་ས་ད་འགྲིག་གི་ཡོད་རེད་ཁོ། ང་གྲྭ་པའི་ཨ་ཅག་ཡིན་ས་འདི་འདྲ་བཤད་སོང་། བྱས་ཙང་ཁྱེད་རང་ཚོ་སོག་པོའི་ནང་ལ་ཕལ་ཆེར་གྲྭ་པའི་ཨ་ཅག་ཡོང་ཆོག་གས་ཆོག་གས་སོགས་བྱས། རྩ་བ་ཨ་ནི་ང་ཚོ་དེ་སྔ་ཆོས་རྒྱལ་རྒྱ་གར་ལ་ཕལ་ཆེར་གོས་དཀར་ལྕང་ལོའི་སྡེ་ཡོད་མ་རེད། བོད་ལ་ཡ་མཁན་སློབ་ཆོས་གསུམ་གདན་འཛོམས་ནས། གཙོ་བོ་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཡང་ཅིག་སྔགས་པའི་སྡེ་ཚན་ཅིག་བཟོས་པ་ནང་བྱས། དཔེར་ན་བསམ་ཡས་འདི་གླིང་བཞི་གླིང་ཕྲན་བྱས་ནས་ཡོད་པའི་ནང་ལ་ཨེ་ནི་བདུད་འདུལ་སྔགས་པ་གླིང་བྱས་ནས་བཟོས་གནང་འདུག་ག་བྱས་ན་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡ་ཨེ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ད་རབ་བྱུང་ངུར་སྨྲིག་གི་སྡེ་གོས་དཀར་ལྕང་ལོའི་སྡེ་ཟེར། གོས་དཀར་ལྕང་ལོའི་སྡེ་ཡིན་ན་ཨེ་ནི་དགེ་བསྙེན་སྒྲུབ་ནས་བསྡད་བསྡད་ཡ་ཅིག་རབ་བྱུང་ངུར་སྨྲིག་གི་སྡེ་ཨེ་ནི་དགེ་ཚུལ་སློང་སྒྲུབ་ཡ་དེ་བྱས། ཡང་ཁོ་རང་འདུག་འགྲོ་སྟངས་ཤིག་འདུག་བྱས་ཙང་བོད་ལ་དེ་སྔགས་པ་རང་བྱས་ནས་སྔགས་འཆང་བྱས་ནས་གོས་དཀར་ལྕང་ལོའི་སྡེ་བཞིན་འགྲོ་མཁན་རུ་གཅིག་ཡང་རབ་བྱུང་ངུར་སྨྲིག་སྡེ་བཞིན་འགྲོ་ཡ་རུ་གཅིག་འོ་ད་གང་ལྟར་དེ་སོ་སོ་སོ་བྱས་མ་འདྲེས་པ་ཞིག་འདུག་བྱུང་ན་ཡག་པོ་རེད། བོད་ཀྱི་མི་ས་དགེ་བཀའ་རྙིང་པའི་ཇོ་ནང་དང་བཅས་པ་ཆོས་བརྒྱུད་ཚང་མ་ལ། བསྟན་པ་སྤྱི་བཙན་གྱི་གཞུང་ཆ་ནས་བརྩིས་པ་ཡིན་ན་ནཱ་ལེནྡྲའི་གཞུང་སློབ་སྦྱོང་བྱེད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཡོངས་གྲགས་ལ་གཞུང་ཆེན་13། ས་སྐྱ་ཆ་བཞག་ན་གྲགས་ཆེན་18་ཟེར་རོ། འོ་བྱས་ནས་ད་གང་ལྟར་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཅིག་ཚང་མ་ལོག་གི་ད་བསྟན་པ་སྤྱི་བཙན་གྱི་གཞུང་འདི་ཚང་མ་ཐུན་མོང་རེད། ཁྱད་ཁྱོན་ནས་མ་རེད། ད་དེ་ནས་གང་ཟག་སྒོས་བཙན་སྒང་ལ་མ་གསང་སྔགས་ཀྱི་གཞུང་མ་སླེབས་དུས་ཙང་ནས་དཔེར་ན་བཀའ་བརྒྱུད་ཆ་བཞག་ན་ཕལ་ཆེར་འཁོར་ལོ་སྡོམ་པ་གཙོ་བོ་རུ་ཅིག་རེད། ཨེ་ནི་བདེ་མཆོག་ཡབ་བཀའ་ཡུམ་བཀའ་འདི་གཙོ་བོའི་བཟོ་རུ་བྱས། ཨེ་ནི་ནཱ་རོ་ཆོས་དྲུག་དེ་ཚོའི་གྲས་དེ་གཙོ་བོ་ཅིག་སླེབས་ཀྱི་འདུག་བ། དེ་ཡང་ནང་གསེས་ཀྱི་ཨེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས། ཨེ་ནི་ཡང་ནང་གསེས་ཀྱི་ཡང་ཅིག་རང་རང་སོ་སོའི་བླ་མ་གོང་མའི་ཅིག་ཡང་ཅིག་བའི་ག་སོགས་རེད་བའི་མན་ངག་རུ་དེ་འདྲ་ཡང་ཟུར་གསལ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། སྤྱིར་ཁོ་གཅིག་པ་རེད། ད་ག་རང་ཁྱོད་རང་གིས་མུ་མཐུད་ནས་ད་ག་འབད་བརྩོན་གནང་ན་ཡག་པོ་རེད། དེ་ལ་ང་རང་ཆ་བཞག་ན་ཨེ་ནི་མི་ཆུང་ཆུང་སྒང་ནས་དགེ་ལུགས་ཀྱི་གཞུང་སྦྱངས་ཡོད་རེད། ཨེ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་དགེ་ལྡན་ཕྱོགས་ཀྱི་ཨེ་ནི་འཇིགས་བྱེད་དེ་ཚོ་གྲས་ངས་ཉམས་ལེན་བྱེད་ཀྱི་ཡོད་རེད། ཨེ་ནི་ད་ ད་ག་ནང་བཞིན་གྱི་ནི་འཁོར་ལོ་བདེ་མཆོག་གི། དེ་ནས་ས་སྐྱའི་ཀྱེ་རྡོར་ངས་ལམ་འབྲས་ཞུས་པ་རེད། བྱས་ནས་ས་སྐྱའི་ཀྱེ་རྡོར་ཉམས་ལེན་བྱེད་བསྡད་ཀྱི་ཡོད། ད་རྣལ་འབྱོར་མ་ཕྱིས་སུ་ད་དགེ་ལུགས་པས་དེ་གསུང་གི་ཡོད་རེད། གཙོ་བོ་ད་ས་སྐྱ་ནས་མར་བརྒྱུད་བསྡད་པ་རེད། ཟེར་དེ་བཞིན་དེའི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཕུར་པ་རྙིང་མའི་སྒྲུབ་པ་བཀའ་བརྒྱད་ཁོངས་ཀྱི་ཕུར་པ་དང་། ཨ་ནི་རྟ་མགྲིན་ཡང་གསང་དང་དེ་ཚོའི་གྲས་དེ་སྒྲུབ་པ་བཀའ་བརྒྱད་ཁོངས་རེད། དེ་ཚོའི་གྲས་ངས་ཉམས་ལེན་བྱེད་ཀྱི་ཡོད། གང་ལྟར་ཧ་ལམ་ད་རིས་མེད་རུ་ཅིག་རེད། ཨ་ནི་ཇོ་ནང་ཆ་བཞག་ན་ཇོ་ནང་ཁྲིད་བརྒྱ་ངས་དེ་དོན་གཉེར་ཆེན་པོ་བྱས་ནས་ཞུས་པ་ཡིན། མི་ལ་ཏོག་ཏོག་བཤད་ཀྱི་ཡོད། བྱས་ན་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་པ་དེའི་རིགས་ཚང་མ་ལ་ངས་བག་ཆགས་ཅིག་བཞག་ཡང་ཅིག་དེ་འདྲ་ཤེས་མཁན་ག་དོ་སྣང་བྱེད་མཁན་དེ་བྱུང་བ་ཡིན་ན་ཏོག་ཏོག་ཅིག་ག་སོགས་རེ་ཕ་གི་ཅིག་ཆོས་བཤད་ཏོག་ཏོག་བྱས་ཤིག་འདུག་སེ་བྲིས་བསྡད་ཀྱི་ཡོད། གང་ལྟར་བོད་ཀྱི་ས་དགེ་བཀའ་རྙིང་དེའི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཆོས་ལུགས་ཀྱི་འཐེན་འཁྱེར་བྱས་ན་ཐབས་སྐྱོ་པོ་ཞེ་དྲག་རེད།